དཔལ་ལྡན་ལྷ་མོ་དུང་གི་ཟླ་བའི་མདོག་ཞལ་གསུམ་ཕྱག་བརྒྱད་རབ་བརྗིད་ཞི་བའི་སྐུ། ཡེ་ཤེས་དཔག་ཡས་ཆུ་ཡི་མཚོ་བྱུང་མ། རྣམ་པར་རྒྱལ་མའི་ཞབས་ལ་ཕྱག་འཚལ་ལོ། ཨོཾ་ན་མོ་བྷ་ག་བ་ཏེ་སརྦ་ཏྲི་ལོ་ཀ་པ་ཏེ་བི་ཤིཥྛཱ་ཡ་བུདྡྷཱ་ཡ་ཏེ་ན་མ་ཧ། ཏདྱ་ཐཱ། ཨོཾ་ཧྲཱིཿ་ཧྲཱིཿ་ཧྲཱིཿ་ཤོ་དྷཱ་ཡ་ཤོ་དྷཱ་ཡ་བི་ཤུ་དྷཱ་ཡ་བི་ཤུ་དྷཱ་ཡ་ཨ་ས་མེ་ས་མན་ཏ། ཨ་བ་བ་ས་བྷ་ར་ཎ་ག་ཏེ་ག་ག་ན་སརྦ་བི་ཤུ་དྷེ་ཨ་བྷི་ཥིཉྩന്തു་མཾ་སརྦ་ཏ་ཐཱ་ག་ཏཱ་སུ་ག་ཏ་པཱ་ར་བ་ཙ་ན་མི་ཏེ་ཨ་བྷི་ཥེ་ཀ་ར་མ་ཧཱ་མུ་དྲཱ་མན་དྲ་པ་དེ་ཨ་ཧ་ར་ཨ་ཧ་ར་མ་མ་ཡུ་སམ་དྷཱ་ར་ཎི་ཤོ་དྷཱ་ཡ་ཤོ་དྷཱ་ཡ་བི་ཤུ་དྷཱ་ཡ་བི་ཤུ་དྷཱ་ཡ་ག་ག་ན་སརྦ་བི་ཤུ་དྷེ་ཨུཥྚི་ས་བི་ཛ་ཡ་པ་རི་ཤུ་དྷེ་ས་ཧ་སྲ་རསྨི་སཾ་ཇོ་ཏི་ཏེ་སརྦ་ཏ་ཐཱ་ག་ཏ་ཨ་ཝ་ལོ་ཀི་ནི་ཥ་ཊ་པཱ་ར་མི་ཏ་པཱ་ར་པུ་ར་ཎི་སརྦ་ཏ་ཐཱ་ག་ཏ་མ་ཏེ་དར་ཤ་བྷུ་མི་པ་ཏིཥྛ་ཏེ་སརྦ་ཏ་ཐཱ་ག་ཏ་ཧྲྀ་ད་ཡ་ཨ་དྷིཥྛ་ཎི་ཨ་དྷིཥྛ་ཏེ་མུ་དྲེ་མུ་དྲེ་མ་ཧཱ་མུ་དྲེ་པཉྩ་ཀཱ་ཡ་མ་ཧཱ་སམ་ཧ་ཏ་ནི་པ་རི་ཤུ་དྷེ་སརྦ་ཀརྨ་ཝ་ར་ཎ་བི་ཤུ་དྷེ་པ་ཏི་ནི་བྲ་ཏ་ཡ་མ་མ་ཨ་ཡུ་ར་བི་ཤུ་དྷེ་སརྦ་ཏ་ཐཱ་ག་ཏ་ས་མ་ཡ་ཨ་དྷིཥྛ་ཎི་ཨ་དྷིཥྛ་ཏེ། ཨོཾ་མུ་ནེ་མུ་ནེ་མ་ཧཱ་མུ་ནེ་བི་མུ་ནེ་བི་མུ་ནེ་མ་ཧཱ་བི་མུ་ནེ་མ་ཏི་མ་ཏི་མ་ཧཱ་མ་ཏི་མ་མ་ཏི་སུ་མ་ཏི་ཏ་ཐཱ་ཏ། བུདྡྷ་གོ་ཊི་པ་རི་ཤུ་དྷེ་བི་སུ་དྷ་ཤུ་དྷེ་བུ་དྷི་ཤུ་དྷེ་ཧེ་ཧེ་ཛ་ཡ་ཛ་ཡ་བི་ཛ་ཡ་བི་ཛ་ཡ་ས་མ་ར་ས་མ་ར་ས་ཕ་ར་ས་ཕ་ར་ས་ཕ་ར་ཡ་ས་ཕ་ར་ཡ་བུ་སརྦ་བུདྡྷ་ཨ་དྷིཥྛ་ཎི་ཨ་དྷིཥྛ་ཏེ་ཤུ་དྷེ་ཤུ་དྷེ་བུ་དྷེ་བུ་དྷེ་བཛྲེ་བཛྲེ་མ་ཧཱ་བཛྲེ་སུ་བཛྲེ་བི་ཛ། གརྦྷེ་ཛ་ཡ་གརྦྷེ་བི་ཛ་ཡ་གརྦྷེ་བཛྲ་ཛོ་ལ་གརྦྷེ་བཛྲ་དྷ་ཝེ་བཛྲ་སམ་བྷ་ཝེ། བཛྲ་བཛྲི་ནི་བཛྲ་བྷ་བ་ཏུ་མ་མ་ཤ་རི་རཾ་སརྦ་སཏྭཉ་ཅ་ཀཱ་ཡ་པ་རི་ཤུ་དྷི་བྷ་བ་ཏུ་མེ་ས་དཱ་སརྦ་ག་ཏི་པ་རི་ཤུ་དྷི་ཤ་སརྦ་ཏ་ཐཱ་ག་ཏ་ཤ་མཾ་ས་མ་ས་ཤ་ཡན་ཏུ་བུ་དྷེ་བུ་དྷེ་སིདྡྷེ་སིདྡྷེ་བོ་དྷེ་བོ་དྷེ་བི་བུ་དྷེ་བི་བུ་དྷེ་མོ་ཙེ་མོ་ཙེ་བི་མོ་ཙེ་བི་མོ་ཙེ་ཤོ་དྷཱ་ཡ་ཤོ་དྷཱ་ཡ་བི་ཤུ་དྷཱ་ཡ་བི་ཤུ་དྷཱ་ཡ་ས་མན་ཏ་མོ་ཙེ་མོ་ཙེ་ས་མན་ཏ་རསྨི་པ་རི་ཤུ་དྷེ་སརྦ་ཏ་ཐཱ་ག་ཏ་ཧྲྀ་ད་ཡ་ཨ་དྷིཥྛ་ཎི་ཨ་དྷིཥྛ་ཏེ་མུ་དྲེ་མུ་དྲེ་མ་ཧཱ་མུ་དྲེ་མ་ཧཱ་མུ་དྲ་པ་དེ་པ་དེ་སྭཱ་ཧཱ། ཨོཾ་ཧྲཱིཿ་སྭཱ་མི་ཏ་ཏེ་སྭཱ་ཧཱ། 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 གང་ཞིག་བདེ་བར་གཤེགས་ཐམས་ཅད་གཙུག་ཏུ་རབ་ཏུ་རྣམ་པར་རྒྱལ། མཆོག་ཏུ་ཞི་བར་གཤེགས་པ་ལ། རྣམ་པ་ཀུན་ཏུ་བདག་ཕྱག་འཚལ། ལྷར་བཅས་མཆོད་པ་སོགས་དང་ལྡན། སངས་རྒྱས་བསྟན་པའི་མངའ་བདག་མཆོག། དཔལ་ལྡན་ཀརྨ་པ་ཆེན་པོའི། ཕྲིན་ལས་ཕྱོགས་མཐར་ཁྱབ་གྱུར་ཅིག། རྒྱལ་དབང་མཆོག་གི་སྤྲུལ་པའི་སྐུ། ནུབ་མོན་བསྟན་པའི་གནས་སྐབས་འདིར། གདུལ་བྱའི་རྒྱུད་མཆོག་ཐམས་ཅད། སྣོད་བཟང་ལྡན་པ་ཁོ་ནར་ཤོག། བདག་ཕྱོགས་རྣལ་འབྱོར་ཚུལ་དང་མཐུན་པའི་ཕྱིར། ཇི་ལྟར་བསམ་པ་ཡིད་བཞིན་འགྲུབ། ནད་གདོན་བགེགས་ཚོགས་བར་དུ་གཅོད་པའི་ཕྱིར། ཉེ་བར་ཞི་བར་བྱིན་གྱིས་བརླབ་ཏུ་གསོལ།